བྱང་ཆུབ་ཀྱི་སེམས་ད་ང་ཚོ་འདས་བཤད་རྒྱུ་དེ་གང་ཟེར་རེད་ཟེར་ན། བྱང་ཆུབ་སེམས་ཀྱི་ད་གའི་ལམ་ཐམས་ཅད་ཀྱི་འཇུག་སྒོ་སྐྱབས་སུ་འགྲོ་བ། ལམ་ཐམས་ཅད་ཀྱི་སྙིང་པོ་དེ་ནི་བྱང་ཆུབ་ཀྱི་སེམས་ཟེར། ད་འདི་ལམ་ལམ་ལམ་ཟེར་རྒྱུ་དེ་ཅི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་ལམ་ཟེར་བ་རེད། འོ་ཡ། དེ་སྲིད་ཞི་གཉིས་ལས་མི་འདའ་བའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་དེ་ལ། དེ་ནི་ང་རང་ཚོ་གི་ཡིན་ན། འོ་ཡ། དེ་ནི་སྐྱབས་འགྲོ་སེམས་བསྐྱེད། དེ་ནི་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའ་དང་། དེ་ནང་བཞིན་གྱི་དེ་ནི་ཚོགས་བསགས་པ་མཎྜལ། འོ་ཡ། དེ་རྒྱུད་ལ་བྱིན་རླབས་འཇུག་པར་བྱ་བ་བླ་མའི་རྣལ་འབྱོར་དང་ལྔ་ཡོད་པ། ད་འདི་ལམ་དེ་གི་དེ་འབྲས་བུ་གང་ཐོབ། དཔེར་ན་ལམ་ཁ་ཅིག་ལ་ང་ཚོ་འགྲོ་བསྡད་ཀྱི་ཡིན་ན། ལམ་ཁ་དེ་ལ་འགྲོ་ན་དེ་སླེབས་ས་ག་བ་སླེབས་ཀྱི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སླེབས་དགོས་རེད། འོ་ཡ། དེ་ཡིན་དུས་གང་ད་ལམ་འདི་ནང་ནས་ཡང་། དེ་ནི་རྩ་ཆེ་ཤོས་དེ་གང་རེད་ཟེར་བ་ཅིག་དེ་ནི་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་ཀྱི་སེམས་དེ་མེད་པ་ཅིག་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། ལམ་གཅིག་བྱས་སོང་ན་ཉན་ཐོས་རང་རྒྱལ་གྱི་ལམ་ལ་མར་ལྷུང་འགྲོ་གི་འདྲ་ཅིག་རེད་མ་གཏོགས་ཀྱི། དེ་ནི་ཡང་དག་པའི་ལམ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཤིན་ཏུ་ཡང་གལ་ཆེ་བ་ཡིན་ཏེ། ལམ་ཐམས་ཅད་ཀྱི་སྙིང་པོ་ཟེར་བའི་བརྗོད་དགོས་རྒྱུ་དེ་དེ་འདྲ་ཞིག་རེད། དེ་ཡིན་དུས་གང་ལྟར་སེམས་བསྐྱེད་བསྐྱེད་པ་མི་གཙོ་སྐྱེ་བ་གཙོ་བོ་ཟེར། ད་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་ཁ་ནས་མ་ཎི་བགྲང་བགྲང་བགྲང་བསྡད་ན་ཡང་། རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་མ་སྐྱེས་ན་ནི་དེ་ནི་ཕན་ཐབས་ག་གེ་ཡོད་མ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་དགོས་ཡོད་རེད། དེ་ཡིན་དུས་གང་སངས་རྒྱས་རྣམས་ཀྱིས་ཡང་དེ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་འདི་ལྟ་བུ་ཅིག་མཛད་རྒྱུ་དེ། དེ་ནི་དེ་ཡང་དུས་རིང་པོ་དེ་ནི་བསྐལ་པ་གྲངས་མེད་མང་པོ་གི་བར་དུ་སེམས་ཅན་གྱི་དོན་མཛད་རྒྱུ་དེ། འོ་ཡ། ད་དེ་གི་རྒྱུ་དེ་གང་རེད་ཟེར་བ་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་ཡོད་དུས་གང་ལ། འཕགས་མཆོག་སྤྱན་རས་གཟིགས་ལྟ་བུ། སྤྱན་རས་གཟིགས་ཡིན་ན་ཡང་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་མེད་ཟེར་ནས། དེ་ནི་ཁར་པར་ང་རང་ཚོ་ཡིན་ན་དེ་ནི་ཁར་སྤྱན་རས་གཟིགས་སྤྱན་གྱི་རེ་བ་མི་ཚུགས་པར་དེ་ནས་གཟིགས་བསྡད་པ། དེ་ནི་སྤྲུལ་པ་གཅིག་ཡང་མེད་ལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་ཟེར་མཁན་དེ་འདྲ་གི་མང་པོ་གི་སྤྲུལ་པ་བརྒྱ་ཕྲག་སྟོང་ཕྲག་མང་པོ་སྐྱེ་དགོས་པའི་རྒྱུ་མཚན་ཡང་ཅི་རེད་ཟེར་བ་ཅིག་རྩ་བ་དེ་བྱང་ཆུབ་ཀྱི་སེམས་ལ་ཐུག་ནས། སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་སྡུག་བསྔལ་ལ་མནར་བསྡད་པ་ཤ་ཚ་སྙིང་རྗེ་དེ་ཚོ་ཐམས་ཅད་ངས་ཡར་དེ་ནས་ཁམས་གསུམ་འཁོར་བ་ལས་ཐར་དགོས་འདུག་ཟེར། ད་དེ་ཐར་བར་བྱེད་པ་ལ་དེ་ནི་སྤྲུལ་པ་གཅིག་གིས་མི་འཇོན་གཉིས་མི་གཏོང་། དེ་ནས་ཁར་དེ་དུས་རྒྱལ་པོ་གི་སྟོང་གི་དེ་ནས་ཁར་པར་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ཕྲག་གི་དེ་ནས་སྤྲུལ་པ་སྐྱེ་བ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་གི་དེ་ནས་སྤྲུལ་པ་སྐྱེས་ནས་སེམས་ཅན་གྱི་དོན་བྱེད་རྒྱུ་གི་རྩ་བ་དེ་གང་རེད་ཟེར་བ་ཅིག་དེ་ནི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་གང་ལ་ད་བྱང་ཆུབ་སེམས་ཟེར་མཁན་དེ་མེད་པའི་ཕན་ཆོད་དེ། དེ་ནི་ང་རང་ཚོ་ཆོས་ཀྱི་དེ་ནི་གི་རྩ་བ་དེ་རུལ་འགྲོ་གི་འདྲ་པོ་ཆགས་འགྲོ་རེད། དེ་ང་རང་ཚོ་ཁ་པར་ཅིག་ལག་པ་ལ་མ་ཎི་ཡི་དྲངས་ན་ཡང་། ཨོཾ་མ་ཎི་པདྨེ་ཧཱུྃ། ཁོ་ཡག་པོ་ཅིག་མ་ཡོང་ཤོག་ཁོ་ཟ་རྒྱབ་ཤོག་ཁོ་ཁ་ཡག་ཅིག་སྨོན་ལམ་དེ་འདྲ་རྒྱབ་དེ་དུས་གང་དེ་ང་ཚོ་གི་ཅི་ཅི་ག་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་ཕར་ཞོག་ཞོག་དེ། ཨོ་ཡ། དེ་ནི་ག་མངོན་མཐོ་ལྷ་མི་གི་གོ་འཕང་ཙམ་ཡང་སྒྲུབ་མི་ཐུབ་པའི་དེ་བྱང་ཆུབ་ཀྱི་སེམས་མེད་པའི་རྒྱུ་མཚན་རེད། དེ་ཡིན་དུས་ཀྱི་བླ་མ་ཚོ་གི་འགྲོ་དོན་བྱེད་ཆེད་དང་སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་རྒྱ་ཆེ་ཆུང་ལ་གཙོ་བོ་བྱང་ཆུབ་སེམས་ལ་རག་ལས་བསྡད་པ་ཡིན་དུས། སྤྱན་རས་གཟིགས་དེ་དཔེ་མི་གི་དེ་ནི་འཕྲིན་ལས་རྒྱ་ཆེན་པོ་འོ་དེ་འདྲ་ཡོང་རྒྱུ་དང་། གུ་རུ་རིན་པོ་ཆེ་སོགས་དཔེ་མི་གི་དེ་ནི་འཕྲིན་ལས་རྒྱ་ཆེན་པོ་ཡོང་རྒྱུ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་། དེ་ནི་རང་གི་དང་པོ་དེ་ནི་སློབ་པ་ལམ་གྱི་གནས་སྐབས་སུ་ཐུགས་བསྐྱེད་སྟངས་ལ་སོགས་པའི་སྒོ་ནས། ཁྱད་པར་གྱི་སྒོ་ནས་དེ་ལྟ་བུའི་གི་དེ་འཕྲིན་ལས་རྒྱ་ཆེ་ཆུང་དང་མཛད་པ་རྒྱ་ཆེ་ཆུང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ། ད་འདི་རུ་ཡང་དེ་གཉིས་པ་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པའི་ཚུལ་ནི་ཟེར་ལབ། ད་ལྟ་དེ་རིང་གི་བསྡུ་བའི་དངོས་པོ་བཞི་ལ་བསླབ་རྒྱུ་དེ་གཙོ་བོ་སྙིང་རྗེ་ཀུན་ཏུ་བསླང་བའི་སྒོ་ནས། དེ་ནི་ག་རེ་བསྡུ་བའི་དངོས་པོ་བཞི། སྦྱིན་དང་སྙན་པར་སྨྲ་བ་དང་། དོན་སྤྱོད་དོན་ལྡན་བསྡུ་དངོས་བཞི་ཟེར། ད་ང་རང་བསྡུ་བའི་དངོས་པོ་བཞི་དེ་དེ་རེད། སྦྱིན་དང་སྙན་པར་སྨྲ་བ་དང་། དོན་སྤྱོད་པ་དང་། དོན་མཐུན་པ་ཟེར་ཡོང་དུས་གང་ལ་དེ་ཚོ་ཐམས་ཅད་ཡང་སེམས་ཅན་གྱི་དོན་དེ་ང་རང་ཚོ་ནང་བཞིན་ཅིག་སྐད་གྲགས་རང་སྐད་གྲགས་ཆེན་པོ་འོང་རྒྱུ་དང་དེ་ལ་ཁྱབ་བསྒྲགས་བྱས། དེ་ནི་མི་མང་པོ་འདུས་པ་དེ་འདྲ་བཟོས། ཨོ་ཡ། དེ་འདྲ་འདྲ་བོ་དེ་འདྲ་མ་རེད། རྩ་ནས་ཕ་རོལ་གྱི་མི་དེ་སྨིན་དགོས་ཡོད་རེད། དེ་ཡིན་དུས་གང་ལ་སྨིན་པར་བྱ་བ་ལ། དེ་ནི་བསྡུ་བའི་དངོས་པོ་བཞི་དེ་དགོས་པ། ད་དེ་རིང་དེ་སངས་རྒྱས་ཀྱི་ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་གི་དེ་ནི་ང་རང་ཚོ་འདི་ནང་ལ་མདོ་གསུམ་དཔག་བསམ་གཉིས་པ་ནང་ལ་སངས་རྒྱས་ཀྱི་མཛད་པ་ཐམས་ཅད་ནང་ནས་ད་ཚུར་དྲག་ཤོས་དེ་གང་ཡིན་ཟེར་ན། ཨོ་ཡ། དེ་ནི་ག་རེ་བ་ང་རང་ཚོ་ཡིན་ན་དེ་ནི་སེམས་ཅན་སྨིན་པར་བྱེད་པའི་ཆོས་གསུང་རྒྱུ་དེ་རེད་གསུངས། ད་དེ་ས་བཅད་ནང་བཞག་དུས་གང་ལ་ཡང་དེ་ནས། ཨོ་ཡ། དེ་ནི་ང་རང་ཚོ་ཡང་ཉེས་སྤྱོད་འདོན་པ་དགེ་བ་ཅིག་སེམས་ཅན་དོན་བྱེད་ཀྱི་ཟེར་ཡོད་པ། དེ་ནས་དགེ་བ་ཆོས་སྡུད་ཀྱི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་གཙོ་བོ་དེ་གང་རེད་ཟེར་བ་ཅིག་ང་དེ་བསྡུ་བའི་དངོས་པོ་བཞིའི་སྒོ་ནས་དེ་འདྲ་བྱས་ནས། དེ་ནི་ལོ་ཆེན་གྱིས་དེ་འདྲ་བྱས་ནས་འགྲེལ་གནང་བཞག་འདུག་འོ་ད་དེ་ཡིན་དུས་མཛད་པ་ཐམས་ཅད་ནས་དྲག་ཤོས་དེ་ཆོས་གསུང་རྒྱུ་དེ་རེད། ཆོས་གསུང་ན་ཡང་ང་ཚོ་ནང་བཞིན་གྱི་ཆོས་གསུང་ནས་ཅི་ཅི་གི་དེ་ནི་ག་རེ་བ་ང་རང་ཚོ་ན། ཨོ་ཡ། དེ་ནི་སྐོམ་ལྡན་ལ་དེ་ནི་རྒྱུག་པ་རྒྱག་མཁན་ནི་ཐལ་འཚུབ་ལྡིང་ལྡིང་མ་གཏོགས་ཅི་ཅི་གི་མེད། དེ་འདྲ་མ་ཡིན་པ། དངོས་གནས་ཀྱི་དེ་ཁོང་རང་རྣམ་པ་ཚོ་གི་དེ་ནས་སློབ་པ་ལམ་གྱི་གནས་སྐབས་སུ་དངོས་གནས་སྤྱན་དང་ལུས་དང་སྲོག་དང་དེ་འདྲ་གི་སྦྱིན་པ་བཏང་བ་ཡང་བརྒྱ་ཕྲག་སྟོང་ཕྲག་མང་པོ། ཨོ་ཡ། དེ་འདྲ་གི་དེ་ནས་ལམ་དེ་ནས་ད་ལྟ་ཡང་དེ་ནས་ཁར་སེམས་ཅན་ལ་སློབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའ་རེ་རེ་གིས་ཡང་དེ་སེམས་ཅན་གྱི་དོན་བསམ་གྱིས་མི་ཁྱབ་པ་གནང་རྒྱུ་དེ་ཚོ་ད་ལོ་རྒྱུས་མང་པོ་ཡོད་རེད། ད་ལོ་རྒྱུས་མང་པོ་བཤད་ན་ནི་དུས་རྒྱུན་དུས་ཚོད་ཟེར་ཆེ་བོ་ཆེ་བོ་མེད་དེ་གི་འདྲ་བོ་ཅིག་རེད། དེ་མ་ཤེས་ན་ནི་ཡང་ཁྱེད་ཚོ་ལ་ཡང་གོ་བརྡ་མི་འཕྲོད་འཕྲོད་འདྲ་ཅིག་རེད། དེ་ནི་མངོན་པ། ད་ངས་དེ་བྱང་ཆུབ་སེམས་དཔའ་མིང་དེ་བརྗེད་སོང་ད། ཨོ་ཡ། དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་སེམས་ཅན་གྱི་དོན་བྱེད་སྟངས་གཅིག་དང་། ད་འདི་ཕལ་ཆེར་འཕགས་མཆོག་སྤྱན་རས་གཟིགས་དང་དེ་འདྲ་གི་རྣམ་སྤྲུལ་ཡིན་གྱི་རེད། དེ་ཡིན་དུས་གང་ལ་ང་རང་ཚོ་ད་ཀུན་བཟང་བླ་མའི་ཞལ་ལུང་ལ་ཡིན་ནམ། ད་དེ་གཅིག་གཞན་གཅིག་དྲན་ཡིན་དྲན་གྱི་མི་འདྲ། ཨོ་ཡ། དེ་ཡིན་དུས་གང་ལ་ད་དེ་ནང་ལ་དེ་ཅི་གསུངས་འདུག་ཟེར་ན། སེམས་ཅན་གཅིག་གི་དོན་བྱེད་པར་བྱེད་ཟེར། ད་སེམས་ཅན་བརྒྱ་ཕྲག་སྟོང་ཕྲག་དེ་ནང་བཞིན་གྱི་གྲངས་ལས་འདས་པའི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་དོན་བྱེད་ཀྱི་ཡོད། ནམ་མཁའ་གར་ཁྱབ་སེམས་ཀྱིས་ཁྱབ། སེམས་ཅན་གར་ཁྱབ་ལས་དང་ཉོན་མོངས་པས། ལས་དང་ཉོན་མོངས་པས་གར་ཁྱབ་སྡུག་བསྔལ་གྱིས། སྡུག་བསྔལ་གྱིས་ཁྱབ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་ཟེར་བ་རེད། དེ་ཡིན་དུས་གང་ལ་སེམས་ཅན་རྒྱ་ཆེན་པོ་དེ་འདྲ་བྱས་ན། སེམས་ཅན་རེ་རེ་རྒྱ་ཆེན་པོ་གཅིག་ལ་ང་ཚོ་ནང་བཞིན་སྟོང་སྐད་ཧ་པོ་གཅིག་བཤད་དེ་མ་གཏོགས། སེམས་ཅན་རེ་རེ་གི་དོན་གྱི་སེམས་ཅན་རེ་རེ་གི་དོན་དུ་སངས་རྒྱས་ཀྱི་དེ་ནི་སྤྲུལ་བ་དང་སངས་རྒྱས་ཀྱི་དེ་ནི་མཛད་པ་བསམ་གྱིས་མི་ཁྱབ་པ་ཡིན་པ། ད་དེ་འདྲ་བཤད་དུས་གང་ལ་སྔོན་མ། དེ་ནས་མི་གཅིག་གིས་སྐྱེ་དམན་ཅིག་ཡོད་རེད་ཟེར། དེ་སྐྱེ་དམན་དེ་ལ་ཁྱོ་ག་ཅིག་ཡོད་རེད་ཟེར། དེ་ད་དཔེར་ན་མི་རེ་རེ་གི་དོན་བྱེད་སྟངས་ཤེས་དགོས་རེད། ད་སེམས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དེ་ནང་བཞིན་བྱེད་དགོས་རེད། དེ་ནང་བཞིན་བྱེད་པའི་རྒྱུ་མཚན་གྱིས་སྤྱན་རས་གཟིགས་ལ་ཕྱག་སྟོང་དང་སྤྱན་སྟོང་ལ་སོགས་པ་དགོས་པའི་རྒྱུ་མཚན་གཞན་ཕྱག་སྟོང་གཅིག་དང་སྤྱན་སྟོང་གཅིག་གང་བྱེད་དགོས་དགོས་རྒྱུ་བྱ་བ་མ་རེད་དེ། དེ་ལྟ་བུའི་གི་དེ་སེམས་ཅན་མང་པོ་ཅིག་ལ་དོན་བྱེད་པར་བྱེད་པ་ལ། དེ་ནས་བསྐོར་བར་དེ་ནང་བཞིན་གྱི་དེ་ནས་བསྐོར་ཕྱག་སྟོང་སྤྱན་སྟོང་ལ་སོགས་པའི་གི་བྱས་ནས་སེམས་ཅན་གྱི་དོན་བྱེད་དགོས། བྱང་ཆུབ་སེམས་དཔའི་གི་ད་རང་གཟུགས་དེ་འཕགས་མཆོག་སྤྱན་རས་གཟིགས་རེད་བ། ཨོ་ཡ། དེ་ཡིན་དུས་ད་སྤྱན་རས་གཟིགས་གཅིག་པུ་ཟེར་རྒྱུ་མ་རེད། སངས་རྒྱས་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་སྒོ་ནས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་དེ་ནི་སེམས་ཅན་གཅིག་གི་དོན་བྱེད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་དོན་བྱེད་སྟངས་དང་། སྔོན་མ་དེ་ནི་སྔོན་དེ་ནི་བུ་མོ་སྐྱེ་དམན་ཅིག་ཡོད་རེད་ཟེར། དེ་སྐྱེ་དམན་དེ་ལ་ཁྱོ་ག་ཅིག་ཡོད་རེད་ཟེར། དེ་ཁྱོ་ག་དེ་ཤི་སོང་ཟེར། ད་ལོ་ཆུང་ཙག་ཅིག་རེད། དེ་ཤི་སོང་། དེ་སྐྱེ་དམན་དེ་དཔེ་ཁྱོ་ག་ལ་ཆགས་ནས་ཁྱོ་ག་ལ་དཔེ་མིག་གིས་ཆགས་ནས། དེ་ཁྱོ་ག་དེ་ཤི་ནས་རོ་གཡུག་མ་ཕོད་ནས། དེ་ནས་རོ་དེ་གཡུག་རྩ་ནས་མ་ཕོད་ནས་དེ་གི་རོ་དེ་ཉར་གཅིག་ཉར་ཏེ་ནས་བར་སྐབས་གཅིག་ནས་ཁྱོ་ག་གི་རོ་ཐམས་ཅད་རུལ་དྲི་མ་ཁ། དེ་འདྲ་བྱུང་སོང་ན་ད་རུང་རྒྱབ་ཁུར་དེ་ཁྱོ་ག་སྐྱེ་དམན་དེ་ཁྱོ་ག་གི་རོ་དེ་དེ་ནས་ལོ་མང་པོ་ཅིག་དེ་འདྲ་ཁུར་ནས་འགྲོ་དེ་རེད་ཟེར། དེ་ནས་བར་སྐབས་ཅིག་ནས་དེ་ནས་ཤ་ཐམས་ཅད་ཟགས་ཏེ་མི་ཐམས་ཅད་ཀྱི་ནང་ལ་ད་ཅིག་མོ་དེ་ནས་དེ་འདྲ་གི་དེ་ནས་དྲི་མ་ཁ་ཅིག་དེ་སྐྱེ་དམན་དེ་བར་སྐབས་ཅིག་ནས་ཐམས་ཅད་སྐྱུག་བྲོ་སྣང་བྱེད་ཀྱི་རེད་བ། དེ་རྩ་ནས་རང་གི་དེ་འདྲ་བྱས་ནས་དེ་ནས་འགྲོ་དེ་རེད་ཟེར། དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་ཚོད་ཁོ་ལ་ཅིག་ཆོས་སྤྲོད་བསྟན་ན་རྩ་ནས་རང་གི་ང་རང་ཚོ་ནས་འདི་བྱེད་མ་ཐུབ་ནས། ཨོ་ཡ། དེ་ཁོ་ད་དེ་གང་ཟེར་ཟེར་ན་མོ་གི་སྡུག་བསྔལ་དེ་སེལ་མ་ཐུབ་ནས། ཨོ་ཡ། དེ་སེལ་མ་ཐབས་ཤེས་རྩ་ནས་མེད། ད་ག་འདྲ་བྱས་ན་དགའ་གི་རེད་ཟེར་དུས་གང་ལ་རྩ་ནས། མོ་ནི་དེ་ནས་དེ་ཁྱོ་ག་དེ་གི་རོ་དེ་ཁུར་གཅིག་ཁུར་ནས་འགྲོ་བསྡད་དུས་གང་ལ། དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་མོ་དེ་ག་འདྲ་ཅིག་འདུལ་དགོས་འདུག་ཟེར་ན་ཆོས་བཤད་ན་འདུལ་ཐུབ་ཀྱི་ཡོད་མ་རེད། ང་རང་ཟེར་ན་སྡུག་སྒོར་བྱས་ན་མོ་གི་འདུལ་ཐུབ་ཀྱི་ཡོད་མ་རེད། ག་རེ་བྱས་ན་ཡང་དེ་མོ་ད་ང་རང་ཟེར་ན་དེ་སྡུག་བསྔལ་ལས་ཐར་བ་ཅིག་དང་སྡུག་བསྔལ་ལས་དེ་ནས་གྲོལ་བ་ཅིག་བྱེད་མ་ཐུབ་པ་ཡིན་དུས་གང་ལ། དེ་ནས་ཉི་མ་གཅིག་ཅི་བྱས་འོང་ཟེར་དུས་དེ་ནས་བྱང་ཆུབ་སེམས་དཔའ་གཅིག་ཡིག་དེ་ནས་རྒྱབ་ལ། ཨོ་ཡ། དེ་སྐྱེ་དམན་གྱི་རོ་ཅིག་ཁུར་དེ་ནས་འགྲོ་བསྡད་ཀྱི་འདུག་ཟེར། དེ་ནས་ཉི་མ་གཅིག་ཁོ་གཉིས་ཆ་ལ་ཉི་མ་གཅིག་མཉམ་སོང་། དེ་ཉི་མ་གཉིས་མཉམ་སོང་། དེ་མཉམ་ལ་དེ་འགྲོ་བསྡད་དུས་གང་ལ་དེ་མོ་གིས་ལབ་རེད་ཟེར། ད་ངས་འདི་ཁྱོ་ག་དེ་ཁྱོད་དཔེ་མི་གི་དེ་ནས་ཁྱོ་ག་དེ་ང་ལ་བརྩེ་བོ་གང་མ་བརྩེ་ཡིན། འདིའི་ཁྱོ་ག་དེ་དཔེ་མི་གི་ཡང་དེ་ནང་བཞིན་ཁྱོ་ག་ཡག་པོ་དམ་ཚིག་གཙང་མ་ང་ལ་བརྩེ་བ་བྱེད་མཁན་མེད་ལབ་རེད་ཟེར། བྱང་ཆུབ་སེམས་དཔའ་དེ་གིས་ཡང་དེ་ནང་བཞིན་ཅན་སྐྱེ་དམན་གྱི་རོ་ཅིག་ཁུར། ད་འདི་ངའི་སྐྱེ་དམན་འདི་གང་མ་བརྩེ་མ་འདྲ་བ་ཡིན། ཅི་དཔེ་མི་གི་ང་ལ་བརྩེ་བ་ཆེན་པོ། ངེད་གཉིས་དེ་ནི་དཔེ་ཅི་ཟེར་བ་རེད་ད། མོ་དང་བྲལ་ཐབས་རྩ་ནས་མེད་མཁན་དེ་འདྲ་གང་མ་བརྩེ་ཡིན་ཟེར། དེ་ནི་མོ་གི་རོ་ཁུར་འགྲོ་དེ་རེད། ད་ཁོ་གཉིས་རོ་ཁུར་འགྲོ་དུས་གང་ད་སྐྱེ་དམན་དེ་གིས་དཔེ་ད་ངའི་ཁྱོ་ག་དེ་ཡག་རབས་ཟེར་ལོ་རྒྱུས་བཤད་ནས་འགྲོ་བ་རེད། ད་བྱང་ཆུབ་སེམས་དཔའ་དེ་གིས་ནི་དེ་ནས་དེ་གིས་ནི་སྐྱེ་དམན་དེ་ཡག་རབས་ཟེར་དེ་ལོ་རྒྱུས་བཤད་ནས་དེ་ཁོ་གཉིས་དེ་འདྲ་དེ་ཉི་མ་གཉིས་གསུམ་ཅིག་དེ་ནས་ལམ་ཁ་ཅིག་འགྲོ་དེ་རེད། གཅིག་འགྲོ་དེ་དེ་གང་ད་ཐམས་ཅད་ཀྱི་མི་ཚོ་གིས་ཁོ་གཉིས་ལྐུགས་པ་རེད་ཟེར་བ་དང་། ཁོ་རང་གཉིས་ཀྱིས་ནི་ཨོ་ཡ་ད་ང་ཚོ་གཉིས་ལྐུགས་པ་མ་རེད། ཁོ་གཞན་དག་གིས་ལྐུགས་པ་རེད། ང་ཚོ་འདི་འདྲ་ཁྱོ་ག་གི་རོ་ཅིག་གཡུག་ཕོད་རྒྱུ་ཅིག་ག་ནས་ཡོད་རེད། ང་ཚོ་ནི་སྐྱེ་དམན་དེ་གས་དེ་བསམ་དེ་ཕར་ཕྱོགས་དེ་བསམ་ནས་རེད། དེ་ལམ་ཁ་ཅིག་འགྲོ་གི་འགྲོ་གི་འགྲོ་གི་ཅིག་ལ། ཉི་མ་གཅིག་ཨོ་ཡ་དེ་ཆུ་ཆེན་པོ་ཅིག་ངོ་ལ་ད་ག་ཚོད་ལབ་ན་ཅིག་མོ་ཅིག་འདི་བྱེད་ཀྱི་ཡོད་ས་མ་རེད་བ། ཅི་ཟེར་ན་ཅིག་ང་རང་ཚོ་ཡིན་ན་ཅིག་གོ་བ་འདྲ་བོ་ཅིག་རྩ་ནས་འཕྲོད་ཀྱི་ཡོད་ས་མ་རེད། ད་སུ་གི་གདུལ་ཞིང་དེ་ལྟ་བུའི་གི་དེ་ནས་ཁ་ཤས་ལ་གདུལ་ཞིང་དཔེ་དཀའ་ལས་ཁག་པོ་དེ་འདྲ་ཡིན་ས་རེད། དེ་ནས་དངོས་སུ་དེ་ནས་ཕེབས། དེ་དེ་འདྲའི་ཅིག་བྱེད་དུས་གང་དེ་ཆུ་འགྲམ་ཅིག་སླེབས་དུས་གང་ལ་ཁོ་རང་གཉིས་ཀར་གི་རོ་གི་སྔས་མགོ་འགྲམ་དེ་ལ་དེ་སྐྱེ་དམན་གྱི་རོ་དེ་བཞག་བྱང་ཆུབ་སེམས་དཔའ་དེ་གིས་དེ་ནས་ཁྱོ་ག་དེ་གིས་དེ་ནས་གང་ཟེར་ཟེར་ན་དེ་སྐྱེ་དམན་དེ་གི་སྔས་མགོ་གི་མགོ་དེ་ལ་ཁྱོ་ག་དེ་གི་རོ་དེ་བཞག་དེ་ཁོ་གཉིས་མཉམ་དུ་ཉལ་བསྡད་པ་རེད་ཟེར། ད་ཅི་བར་དུ་སུ། དེ་ནས་བར་སྐབས་ཅིག་མཚན་ཆུ་ཚོད་ད་ཅིག་ནག་ཐིང་ངེ་ཅིག་འོ་དེ་སྐབས་སུ་ཝའེ་ཟེར་སྐད་ཅིག་བརྒྱབ་ར་བྱང་ཆུབ་སེམས་དཔའ་དེ་གིས་ཅི་རེད་ཅི་རེད་ཟེར་ན་ད་བུ་མོ་དེ་ཡར་སྐྱེ་དམན་ཡར་ཕྱི་བཞིན་ལ་ཟེར་ད་ཨ་ཁྱོའི་སྐྱེ་དམན་དེ་ཁྱོ་ག་དེ་ཡག་པོ་ཞེ་པོ་ཅིག་ཡོད་ཟེར་ད་ཁྱོའི་ཁྱོ་ག་དེ་ཡག་པོ་རྩ་རེད་ད་ངའི་སྐྱེ་དམན་ཁྲིད་འགྲོ་ཚར་འདུག་ལབ་ར་ཟེར། ཁོའི་སྐྱེ་དམན་ཁྲིད་ཅིག་བྱང་ཆུབ་སེམས་དཔའ་དེ་མཚན་ལ་ཡར་ལངས། སྐྱེ་དམན་དེ་གི་རོ་དེ་ད་ཁོ་རང་གི་དེ་ཁྱོ་སྐྱེ་དམན་གི་རོ་དེ་ད་ཁོའི་གི་ཁྱོ་ག་གི་རོ་གཉིས་ཀར་དེ་མཉམ་ཉུ་བྱ་བ་བྱེད་པ་ཅིག་ཆུ་ནང་མར་གཡུག་བཞག་འདུག་བ། ཅིག་ད་དེ་ག་ལ་འོ་མ་རེད། རོ་གཉིས་ཀ་འོ་ད་ག་རེ་མོ་ཟེར་མ་རེད། ངའི་ཁྱོ་ག་དཔེ་མི་ཡག་པོ་དེ་འདྲ་རྩ་ནས་བྱེད་ཀྱི་མ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཧང་ངའི་གི་ སྐྱེ་དམན་དེ་གང་མ་གཏོགས་ཁྱོའི་ཁྱོ་ག་དེ་དཔེ་སྡུག་ཅག་རེད་འདུག་ཁྱོའི་ཁྱོ་ག་དེ་གིས་ངའི་སྐྱེ་དམན་དེ་ཁྱེར་ནས་བུད་སོང་འདུག་ཟེར་ལབ་རེད། ད་དེ་ལ་ཁོ་གཉིས་ཏོག་ཙམ་མ་འགྲིག་དེ་བར་སྐབས་ཅན་དེ་མོ་ཡིད་འདྲ་ཅིག་བྱས་ནས་བདེན་པ་ཡིན། ངའི་ཁྱོ་ག་དེ་དེ་འདྲ་ཡག་པོ་ཡིན་ན་དེ་འདྲ་སྐྱེ་དམན་ཅིག་ཁྲིད་ནས་འགྲོ་ས་རྩ་ནས་མེད་དེ། ད་ད་ལན་དངོས་གནས་སོང་དང་དེ་མོ་ཡིད་འདྲ་ཅིག་བྱས་ནས། དེ་ཁྱོ་ག་གི་སྡུག་བསྔལ་ལས་ཐར་ཏེ་ཆོས་ལ་འཇུག་པའི་ལོ་རྒྱུས་འདུག་བ། ཨོ་དེ་ཟེར་མཁན་ན་ཅིག་ང་རང་ཚོ་འཇིག་རྟེན་པའི་གི་ཅིག་ཆགས་སོགས་འདི་དཔེ་ཁོ་ང་རང་ཚོ་ན་ཆང་འདྲ་མ་ན་གར་བ་ཤུགས་ཆེན་པོ་ཁོ་ར་རོ་ཡང་གཡུག་མི་ཕོད་པ། ད་ཁོ་དེ་འདྲ་གི་དེ་ནི་སྐྱེ་དམན་ཚོ་དེ་འདྲ་རེད་འདུག་བ། ད་སྤུ་གུ་ཚོ་ཤི་སོང་སྤུ་གུ་རོ་རྩ་ནས་གཡུག་རོགས་གཡུག་མི་བཅུག་ནས་ཕར་ཅིག་ཟིན་ཅིག་ཟིན་འཐེན་ཏེ་ང་རང་དེ་འདྲ་བྱེད་ཀྱི་འདུག་བ། ད་ང་རང་ཚོ་དཔེ་སྤུ་གུ་ཚོ་དཔེ་བརྩེ་བ་ཡོད། རོ་དེ་གཡུག་མི་ཐུབ་ནས་དེ་འདྲ་བྱེད། དེ་ནང་བཞིན་བྱེད་ཀྱི་ཨ་ཅེ་ཁྱོ་ག་ཅིག་དཔེ་མི་ཁྱོ་ག་ལ་བརྩེ་བ་ཆེན་པོ་ཅན་ཁོ་ཁྱོ་ག་གི་རོ་གཡུག་མ་ཐུབ། བྱང་ཆུབ་སེམས་དཔའ་ཅིག་དེའི་སྐྱེ་དམན་དེ་སྐྱོབ་པར་བྱ་བའི་ཆེད་དུ་ཁོང་རང་ཡང་མི་རོ་ཅིག་ཁུར་ནས། ཨོ་ཡ་སྐྱེ་དམན་ཁོས་ཁོང་ད་དེ་འདྲ་མ་རེད་དེ། མི་གཅིག་གི་རོ་ཅིག་ཁུར་ནས་དེ་ནི་ཁོ་ཆ་ལ་དེ་འདྲ་ཅིག་ཉི་མ་མང་པོ་མཉམ་ལ་འགྲོ་ནས། མཐའ་མཇུག་ངན་པ་དེ་ལ་དེ་ནི་སྐྱེ་དམན་དེ་དེ་ནི་སྡུག་བསྔལ་སེལ་བར་བྱ་བའི་ཆེད་དུ་ཁོང་རང་གི་དེ་རོ་དེ་དང་མོ་གི་ཁྱོ་ག་གི་རོ་གཉིས་ཀར་དེ་ཕར་ཆུ་ནང་ལ་གཡུག་འོ་ད་ཁྱོད་ཀྱི་སྐྱེ་དམན་ཁྱོད་ཀྱི་ཁྱོ་ག་དེ་ངའི་སྐྱེ་དམན་དེ་ཁྲིད་སོང་ལབ་ལྟད་མོ་སེམས་ཆེ་སོང་། ཨ་ཙི་ངའི་ཁྱོ་ག་དེ་ཡང་ཏན་ཏན་ལས་རྒྱུ་འབྲས་མེད་མཁན་དེ་འདྲ་ཅིག་འདུག་ང་ལ་དེ་འདྲ་བྱེད་ས་མེད། ད་འཇིག་རྟེན་ཟེར་མཁན་དེ་འདྲ་རྨོངས་པ་རེད་བ། མགོན་པོ་བདག་ནི་མི་ཤེས་རྨོངས་པ་སྟེ་ཟེར། མི་ཤེས་པར་དེ་འདྲ་ད་འོང་སྲིད་ས་མ་རེད། ད་འོ་དེ་འདྲ་ཡོད་རེད། འོང་མ་སྲིད་པ་ཐམས་ཅད་དེ་འོང་རྒྱུ་ཅིག་ཡོད་རེད། མི་དེ་ཐམས་ཅད་ཀྱིས་དེ་ནི་མི་ཤེས་པའི་རྨོངས་པ་དེ་གི་དབང་གིས་དེ་ནི་གང་མ་ཡིན་པ་དེ་ཡིན་བསམ། ཡིན་པ་དེ་མིན་བསམ་རྒྱུ་གི་དེ་ལྟ་བུའི་བློ་ཅིག་འཁྲུལ་བ་ཅིག་ཡོང་གི་རེད། དེ་ཆོས་ཞུ་རྒྱུ་དེ་གཙོ་བོ་དེ་འཁྲུལ་བ་དེ་སེལ་བར་བྱ་བའི་ཆོས་དེ་རེད་བསམ།